བྱས་ཙང་ནང་གི་ཉོན་མོངས་ལ་ཁ་གཏད་བཅག་དགོས་ན། ཨ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་བྱས་ནས་ཕ་གིའི་ཏེས་གཞི་ལམ་འབྲས་གསུམ་རྣམ་གཞག་ལ་ཡང་སློབ་སྦྱོང་མ་བྱས་པ་ལ། ཨ་ནི་དད་པ་གཅིག་པུ་གཅིག་གིས་ཕན་ཐོགས་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་འདི་ནང་བཞིན་གཅིག་གིས་ག་རེ་ཟེར་དགོས་རེད། ཨ་རེད། ངས་ལབ་ཀྱི་འདི་ཆགས། ད་འདི་ལས་བརྒལ་ནས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་སྐད་ཆ་བཤད་པ་ཡིན་ན། ད་སློབ་སྦྱོང་མང་ཙམ་མ་བྱས་པ་ལ་ཐབས་ཁོ་རང་ཡོད་མ་རེད། ཤེས་རབ་ཡར་རྒྱས་མ་བཏང་བ་ལ་དད་པ་གཅིག་པུ་གིས་ཡོང་ཡས་ཀྱི་གཞི་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་ན། ཨ་ནི། དཔེར་ན་ཨ་ལས་ཐར་པ་ཁོ་རང་ངོ་འཕྲོད་ཀྱི་མ་རེད། ཐར་པ་ངོ་མ་འཕྲོད་ན། ཐར་པ་ཐོབ་པར་ཤོག་ལབ་པ་ཡིན་ནའི། ཁ་ནས་ཐར་པ་ཐོབ་པར་ཤོག་ལབ་པ་ཡིན་ནའི། ཐར་པ་ཟེར་དུས་བཙོན་ཁང་ནས་ཐར་པ་ལས་ཐར་པ། ང་བཙོན་ཁང་ཐར་སོང་ལབ་ཀྱི་ཡོད་རེད། ཚིག་དེ་ག་རང་རེད། ཨ་ནི་མུ་སྟེགས་པ་དེ་ཚོས་ཀྱིས་ཁོ་རང་ཁོ་རང་ཐར་པ་རེ་རེ་བཤད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཁོ་རང་སོ་སོའི་དགེ་བ་འདི་ལ་བརྟེན་ནས་ང་ཐར་པར་ཤོག་ལབ་པ་ཡིན་ནའི། ཐར་པ་འདི་སོ་སོའི་སེམས་ལ་ག་འདྲས་ཅིག་འཆར་གྱི་ཡོད་ནའི། འོ་འདི་གི་རྒྱུ་ལ་འགྲོ་གི་རེད་མ་གཏོགས། ཐར་པ་དངོས་གནས་ཀྱི་རྒྱུ་ལ་འགྲོ་མ་འགྲོ་ཟེར་ཡས་དེ། ཐར་པ་དངོས་གནས་འདི་ཕ་གིའི་བློ་ལ་ཤར་མ་ཤར་ལ་ལྟོས་འགྲོ་དགོས། བྱས་ཙང་ཐར་པ་ཁོ་རང་ངོ་མ་ཤེས་དུས་ཙ་ནས་ཐར་པ་དོན་གཉེར་གྱི་བློ་མཚན་ཉིད་ཚང་བ་ཅིག་སྐྱེ་ཡ་ཡོད་མ་རེད། ཐར་པའི་རྒྱུ་འགྲོ་ཡ་ཁོ་རང་ཡོང་གི་མ་རེད། དེ་བྱེད་དུས་ཙ་ནས་སློབ་སྦྱོང་མ་བྱས་པ་ལ་འགྲོ་ས་ཁོ་རང་ཡོད་མ་རེད། ད་དེ་ཤེས་རབ་ཡར་རྒྱས་མ་བཏང་བ་ལ་འགྲོ་ས་ཁོ་རང་ཡོད་མ་རེད། དེ་ཡན་ཆད་འདི་ལ་སངས་རྒྱས་གོ་འཕང་སྒྲུབ་པ་ལ་དེ་དེ་བཞིན་རེད། བྱས་ཙང་རིན་ཆེན་ཕྲེང་བའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མངོན་མཐོ་སྒྲུབ་པ་ལ་དད་པ་དང་། ཨ་ནི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་ཤེས་རབ་ཅེས་ནི་ཆོས་ཟེར་ཏེ། དད་པ་དང་ཤེས་རབ་གཉིས་རེད་ཟེར་འདུག་གསུངས་ཡོད། ལྷག་པར་དུ་ད་བདག་མེད་པ་སྐད་ཆ་བཤད་པ་ཡིན་ན། ད་ཡིད་ཆེས་བྱས་ནས་སངས་རྒྱས་ཀྱིས་བདག་མེད་པ་གསུངས་རེད། བདག་མེད་པ་རེད་ལབ་ནས་ག་འདྲས་ཡིད་ཆེས་བྱེད་དགོས་རེད། བློ་ལ་ཁོ་རང་ཤར་གྱི་མ་རེད། བདག་མེད་ཟེར་དུས་བདག་གཏན་ནས་མེད་པ་བསམ་བློ་འཁོར་ན་ནི་ད་དུང་ཆད་ལྟ་འདྲ་པོ་ཆགས་འགྲོ་གི་རེད། བདག་མེད་པ་ཟེར་དོན་དག་གཅིག་པ་ལས། ཨ་ནི་མདོ་སྡེ་པའི་འགྲེལ་བཤད་རྒྱབ་སྟངས། བྱེ་མདོ་གཉིས་འགྲེལ་བཤད་རྒྱབ་སྟངས། སེམས་ཙམ་པའི་འགྲེལ་བཤད་རྒྱབ་སྟངས། དབུ་མ་པའི་འགྲེལ་བཤད་རྒྱབ་སྟངས་མི་འདྲ་མི་འདྲ་ཡོང་གི་རེད། ཕྲ་རགས་ཀྱི་རིམ་པ་མང་པོ་ཡོད་རེད། བྱས་ཙང་འདི་གའི་འདི་བློ་ལ་ཤར་བ་ལ་རྣམ་དབྱེ་འདི་མ་ཤེས་པ་བྱས་ནས་ག་འདྲས་བློ་ལ་ཤར་ཐུབ་ཀྱི་རེད། ཨ་ནི་བློ་ལ་གཅིག་ཤར་བའི་དབང་དུ་བཏང་ནས་རྒྱུ་མཚན་གྱི་ཐོག་ནས་ངེས་ཤེས་དྲངས་པ་ཅིག་མ་བྱུང་ན། རེད་ད་རེད་ད་རེད་ད་བསམ་པ་དེ་ཙམ་གཅིག་གིས་མོས་པ་ཡིད་བྱེད་ཙམ་གྱིས་ཕ་གིའི་དེ་ཡི་མི་མཐུན་ཕྱོགས་བདག་འཛིན་དང་འདི་ཚོ་ལ་གཉེན་པོ་འགྲོ་ཐུབ་ཀྱི་མ་རེད། མོས་པ་ཡིད་བྱེད་ཙམ་གྱིས། བྱས་ཙང་ཡིན་གཅིག་མིན་གཅིག་སོ་སོར་རྟོག་པའི་ཤེས་རབ་དེ་དགོས་ཀྱི་ཡོད་དུས་ཙང་ནས། ད་ཕ་གི་མ་སྦྱངས་པ་ལ་ཏེས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་གི་དེ་ལ་མ་སྦྱངས་པ་བྱས་ནས་ཉམས་ལེན་བྱེད་ཡས་ཀྱི་གཞི་རྩ་ཁོ་རང་མེད་དེ་ངས། ཨ་ནི་སྦྱོར་ལམ་མཐོང་ལམ་དེ་འདི་ནི་ཡང་ད་ཕར་བཞག་ནས་ཚོགས་ལམ་ལ་འགྲོ་ཡ་ཁག་པོ་ཆགས་ཡོང་གི་རེད། མ་སྦྱངས་པ་ཤེས་རབ་ཡར་རྒྱས་མ་བཏང་པ་ཅིག་དད་པ་ཙམ་གྱི་ཐོག་ནས། ད་མངོན་མཐོ་སྒྲུབ་པ་ལ་ཆ་བཞག་པ་ཡིན་ནའི་མངོན་མཐོ་ཙམ་ད་ཤེས་རབ་ཞེ་པོ་ཅིག་ཡར་རྒྱས་མ་བཏང་པ་ཡིན་ནའི་ཡིད་ཆེས་བྱས་ནས། ཡིད་ཆེས་ཀྱི་དད་པའི་རྗེས་སུ་འབྲངས་ནས་སངས་རྒྱས་ཀྱི་གསུང་ལ་དེ་འདྲའི་གསུངས་བཞག་དེ་ཡིན་དགོས་ཀྱི་རེད་བསམ་ཡིད་ཆེས་བྱས་ནས་འབྲངས་པ་ཡིན་ནའི་མངོན་མཐོ་སྒྲུབ་ཐུབ་པ་ཙམ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙ་ནས་དཔེར་ན་ཆ་བཞག་པ་ཡིན་ན་མངོན་མཐོ་སྒྲུབ་པ་ལ་ཡིན་གཅིག་མིན་གཅིག་ནང་པའི་ཆོས་བྱེད་དགོས་ཡ་ཡོད་མ་རེད། ནང་པ་མ་ཡིན་མཁན་དེ་འདྲའི་གི་ཕ་གི་སེམས་པ་བཟང་པོ། ཨ་ནི་རང་བཞིན་གྱིས་གཞན་ལ་འཚེ་བ་སྤངས་བསྡད་མཁན། སྦྱིན་པ་བཏང་བསྡད་མཁན་དེ་ཚོ་གིས་ཨ་ནི་ཚེ་ཕྱི་མ་ལྷ་དང་མིའི་བདེ་སྐྱིད་སྒྲུབ་ཐུབ་ཀྱི་རེད། ད་གང་ལྟར་ཡང་དེ་རེད་དེ། ཡིན་ནའི་དཔེར་ན་ཨ་ནི་སྲོག་གཅོད་སྤངས་པ་ལྟ་བུ་གཅིག་ལ་ཆ་བཞག་པ་ཡིན་ནའི་དེ་འདྲའི་སྤང་ཡས་དེ་ཨ་ནི་ག་རེ་ཟེར་དགོས་རེད། དད་པ་ཙམ་གྱི་ཆ་ནས་དེ་བྱས་ཕ་གི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འདི་སྲོག་བཅད་པ་ཡིན་ན་ད་ཚེ་འདི་ལ་ད་ཁྲིམས་དང་འདི་འདྲ་ཡི་ཉེས་པ་ཡོད་རེད་བསམ་པ་དེ་ཙམ་གྱི་ཆ་ནས་བྱས་པ་ཡིན་ན་ད་དགེ་བ་ཡོང་གི་ཡོད་མེད་གང་ཤེས། ད་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་འཁོར་ནས་དེ་འདྲ་ཅིག་བྱས་པ་ཡིན་ན་དགེ་བ་ཙམ་ད་བསགས་ཀྱི་རེད་དེ། ཡིན་ནའི་དེ་ལས་ཀྱང་ཨ་ནི་ཐར་པ་དོན་གཉེར་གྱི་བློ་ཞིག་སྐྱེས་ནས། ཐར་པའི་རྣམ་གཞག་ཤེས་ལྡན་མཁན་ཅིག་གིས་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕ་གིའི་སྲོག་གཅོད་སྤངས་པ་ཡིན་ན། དེ་འདྲའི་གི་སྲོག་གཅོད་སྤངས་པའི་དགེ་བ་འདི་ད་གི། དེ་འདྲའི་གི་རྣམ་གཞག་མ་ཤེས་མཁན་འདི་གི་སྲོག་གཅོད་སྤངས་པའི་དགེ་བ་འདི་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་ཆགས་ཡོང་བ། ལྷག་པར་དུ་ཡང་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྐྱེས་ནས་དེའི་གི་ཀུན་ནས་བསླངས་ནས་ཨ་ནི་སྲོག་གཅོད་སྤངས་པ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་གི་སྲོག་གཅོད་སྤངས་པའི་དགེ་བ་དེ་མཐའ་མེད་པ་བསགས་ཐུབ་ཀྱི་ཡོད་རེད། བྱས་ཙང་ཕ་གི་གནས་སྐབས་དགེ་བ་དེ་གཅིག་ཡིན་ནའི་སོ་སོའི་གི་ག་ཟེར་དགོས་ཤེས་ཚད་མཐོ་ལོས་ཀྱི་ཐོག་ནས་བསམ་བློ་བཏང་ཤེས་མ་ཤེས་ཀྱི་ཐོག་ནས་དགེ་བ་དེ་རླབས་ཆེ་ཆུང་ཞེ་པོ་ཅིག་ཧང་སོང་ཅིག་མངོན་མཐོ་སྒྲུབ་པའི་དགེ་བ་ནམ་ཞག་རྒྱུན་དུ་བྱེད་ལུས་ངག་གི་དགེ་སྦྱོར་དེ་ཡིན་ནའི་རླབས་ཆེ་ཆུང་ཞེ་པོ་ཅིག་ཨ་ནི་དེ་གི་ཐོག་ནས་ཨ་ནི་ཕ་གི་བྱང་ཆུབ་ངེས་འབྱུང་དང་བྱང་ཆུབ་སེམས་ཡོད་མེད་ཀྱི་ཐོག་ནས་ཤོར་ཡོང་གི་ཡོད་ཡིན་དུས། ངེས་འབྱུང་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡས་ལ་ཨ་ནི་ཤེས་རབ་ཡར་རྒྱས་བཏང་དགོས་པ་ཡིན་ཙང་ཤེས་རབ་ཡར་རྒྱས་བཏང་པ་ཡིན་ན་ཨ་ནི་ལུས་ངག་གི་དགེ་སྦྱོར་དེ་ཡང་རླབས་ཆེན་པོ་ཞེ་པོ་ཅིག་གྲུབ་ཐུབ་ཀྱི་འདུག་དེ་ག་ནང་བཞིན་ཕ་གི་སྤྱིར་བཏང་ནང་ཆོས་ལ་འཇུག་ཡས་ལ་དད་པའི་སྒོ་ནས་རྗེས་སུ་འཇུག་མཁན་དང་རིགས་པའི་རྗེས་སུ་འབྲང་བའི་སྒོ་ནས་འཇུག་མཁན་དེ་འདྲའི་མི་འདྲ་བ་གཉིས་ཡོང་གི་ཡོད་རེད་དེ། ཡིན་ནའི་ནང་ཆོས་སྤྱི་ཡི་འགྲོ་སྟངས་འདི་ རིགས་པའི་རྗེས་སུ་འབྲངས་ནས་ཕ་གི་གཏན་འབེབས་བྱས་ནས་འགྲོ་སྟངས་ཅིག་ཆགས་ཡོང་གི་རེད། བྱས་ཙང་ད་ནང་ཆོས་ཡག་པོ་ཤེས་ཡ་ལ་ད་ཕ་གི་ཡག་པོ་ཉམས་ལེན་ཡག་པོ་ཅིག་ཡོང་ཡ་ལ་ད་རིགས་པའི་རྗེས་སུ་འབྲངས་ནས་སྤུས་དག་པོ་ཅིག་ཡོང་ཡ་ལ་སྦྱང་དགོས་ཡ་ཅིག་ཆགས་ཡོང་གི་རེད།